གཟིམ་ཆུང་དེ་ཕྱག་བཏབ་ནས་ལོ་རྒྱུས་ག་ཚོད་ཕྱིན་པ་རེད་ཟེར་ན་ལོ་630་ཕྱིན་པ་རེད། ང་རང་ཚོ་ད་དགེ་ལུགས་པ་གནས་དང་པོ་དེ་རེད། དགོན་པ་དང་པོ་རི་ཁྲོད་དང་པོ་དེ་རེད། འོ་ཡ། འོ་དེ་འདྲ་རེད། རྗེ་རིན་པོ་ཆེ་ཟེར་བླ་མ་རྩ་ཆེན་པོ་དེ་ག་རེད་ཟེར་ན་ཁོ་འདྲའི་ཁོའི་ཕ་ཡུལ་དེ་ཨ་མདོ་ནས་རེད། ཁམས་པ་མ་རེད། ལྷ་ས་མ་རེད། རྗེ་རིན་པོ་ཆེ་ཨ་མདོ་ནས་རེད། ཨ་མ་གི་མིང་ལ་ཤིང་བཟའ་ཨ་ཅོ་ཟེར་རེད། ཨ་ཕ་མིང་ལ་གླིང་འབུམ་གྱི་ཟེར་རེད། ཕ་ཡུལ་མིང་ལ་ཙོང་ཁ་ཡུལ་ཟེར་རེད། ཁོ་འདྲའི་མཚན་ལ་ཙོང་ཁ་པ་ཟེར་རེད། ས་ཆ་གི་མིང་བཏགས་པ་རེད་བ། རྗེ་རིན་པོ་ཆེ་ཨ་མ་ཤིང་བཟའ་ཨ་ཅོ་ལ་རྗེ་རིན་པོ་ཆེ་སྐུ་འཁྲུངས་རེད་བ། རྗེ་རིན་པོ་ཆེ་སྐུ་འཁྲུངས་དུས་རྗེ་རིན་པོ་ཆེ་ལ་གཏེར་དེ་མར་སྦས་པ་རེད། གཏེར་སྦས་དུས་གཏེར་ནང་ནས་ཁྲག་ཐིགས་པ་ཅིག་ས་ལ་འཐོར་རེད། དེའི་མིང་ལ་ཙན་དན་སྡོང་པོ་ཤིང་གིས་བཅད་པ་རེད། ཙན་དན་སྡོང་པོ་ཤིང་ལ་ལོ་མ་འབུམ་ཆགས་པ་རེད། དེའི་མིང་ལ་རྒྱལ་བ་སེང་གེ་ང་རོ་སྐུ་འབུམ་འཁྲུངས་པ་རེད། ཨ་མདོ་རྗེ་སྐུ་འབུམ་སོགས་ལོ་རྒྱུས་བྱུང་བ་རེད། དེ་ནས་རིན་པོ་ཆེ་ལོ་3་ལ་ཕེབས་པ་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་བཞི་པ་རུས་སྦལ་དུ་བྱོན་ནས་དགེ་བསྙེན་གྱི་སྡོམ་པ་སྤྲད་པ་རེད། ཀུན་དགའ་སྙིང་པོ་ཟེར་མཚན་གསོལ་གནང་བ་རེད། ཨ་མདོ་བྱ་ཁྱུང་རི་ཁྲོད་ནས། དེ་ནས་རྗེ་རིན་པོ་ཆེ་ལོ་3་ལ་བཞུགས་ནས་ཆོས་རྗེ་དོན་གྲུབ་རིན་པོ་ཆེ་གི་དགེ་ཕྲུག་ལ་ཉར་བ་རེད། ལོ་3་ནས། ལོ་3་ནས་དཔེ་ཆ་སྦྱངས་བཞུགས་ནས་ལོ་7་ལ་ཕེབས་པ་རེད། ཁོང་མཁས་པ་ཆེན་པོ་ཆགས་ཚར་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་ཆོས་རྗེ་དོན་གྲུབ་རིན་པོ་ཆེ་ཁོ་རང་གི་དགེ་ཚུལ་གྱི་སྡོམ་པ་སྤྲད། བློ་བཟང་གྲགས་པ་མཚན་གསོལ་བྱུང་རེད་བ། ཨ་མདོ་བྱ་ཁྱུང་དགོན་པ་ནས་རེད་དེ། དེ་ནས་བྱ་ཁྱུང་རི་ཁྲོད་ལ་བཞུགས་དུས་ཆོས་རྗེ་དོན་གྲུབ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་དེ་འདྲ་མ་བཞུགས། རྗེ་རིན་པོ་ཆེ་དབུས་ལ་ཕེབས་ཤིག་ཟེར་བཀའ་གནང་བ། ད་རྗེ་རིན་པོ་ཆེ་ཨ་མདོ་ནས་ཡར་ཕེབས་དུས་ལོ་ག་ཚོད་ལ་ཕེབས་པ་རེད་ཟེར། ལོ་16་ལ་ཕེབས་པ་རེད། ལོ་16་ལ་ཕེབས་ཡོད་ཟེར་ག་འདྲའི་ནང་ན་གསུངས་ཡོད་རེད། རྣམ་ཐར་དད་པའི་འཇུག་ངོགས་ནང་ན་གསུངས་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོའི་མགོ་དེ་ན་རྣམ་ཐར་རྗེ་རིན་པོ་ཆེ་རྣམ་ཐར་བསྡུས་བསྡུས་ཅིག་རེད། དེ་ནང་དེ་འདྲས་གསུངས་པ་རེད། དགུང་ལོ་16་ལ་ཨ་མདོ་ནས་ཕེབས་ཡོད། ཁམས་ཆབ་མདོ་ལ་ཕེབས། དགོན་པ་ཆེ་དྲུག་གནས་བརྟན་16་བཞེངས་ཟེར། ཁམས་ནས་ཡར་ཕེབས་ནས་ཁ་ཐུག་ལྷ་ས་ལ་ཕེབས། འདུ་ཁང་ལ་ཕེབས། འདུ་ཁང་སྤྱན་སྔ་མཇལ། ལྷ་ས་གཙུག་ལག་ཁང་ལ་ཕེབས། དབུ་མ་པ་དཔའ་བོ་རྡོ་རྗེ་མཇལ། གསང་བ་འདུས་པའི་མི་བསྐྱོད་པའི་དབང་ཕྱུག་རྫོགས་པར་ཞུས་ནས་སྟག་ལུང་དགའ་གདོང་ལ་ཕེབས། རྗེ་བཙུན་འཇམ་པའི་སྐུ་མདུན་བླ་མ་བསྟེན་པ་རེད། ད་རྗེ་རིན་པོ་ཆེ་མཁས་པ་ཆེན་པོ་ཆགས་པ་རེད། དགའ་གདོང་ནས། དགའ་གདོང་ལ་བཞུགས་དུས་སྟག་ལུང་དགའ་གདོང་ཁོ་རང་ལ་དགེ་ཕྲུག་བཞི་བྱུང་བ་རེད། ལྷ་ས་བ་དགེ་ཕྲུག་བཞི། རྒྱ་གར་དཔལ་ལྡན་བཟང་པོ། རྟོགས་ལྡན་བྱང་སེམས། གནས་བརྟན་རིན་ཆེན་རྒྱལ་མཚན། གནས་བརྟན་གཟའ་མཇུག་ལྷ་ས་བཞི་བྱུང་བ་རེད། སྟག་ལུང་སྐྱོར་མོ་ལུང་ལ་ཕེབས་རེད། སྐྱོར་མོ་ལུང་ལ་ཕེབས་ཏེ་རྟོགས་ལྡན་འཇམ་དཔལ་གྲགས་ཀྱིས་ཤེས་རབ་དྲི་བ། འཇམ་དཔལ་གྲགས་ཀྱིས་པད་འབྱུང་བ་སོགས་མདོ་སྨད་ཀྱི་བྱུང་བ་དག་པ་རྣམས་ཀྱི་ལ་ཆོས་གསུངས་པ་རེད། སྟག་ལུང་སྐྱོར་མོ་ལུང་ཧ་གོ་ཡོད་པས། ང་རང་ཚོ་ད་ལྟ་ཨོ་རྒྱན་རིན་པོ་ཆེ་གི་གདན་ས་གཞུང་པ་ལྷ་གཅིག་ཡོད་པ། གཞུང་པ་ལྷ་གཅིག་རྟགས་དེ་ག་ཡང་ཡོད་རེད། སྟག་ལུང་སྐྱོར་མོ་ལུང་། འོ་ན་སྟག་ལུང་སྐྱོར་མོ་ལུང་དུ་དགའ་གདོང་ལ་བཞུགས། རྗེ་རིན་པོ་ཆེས་ཆོས་གསུངས། ཁོ་དག་པ་རྣམས་ཀྱི་ལ་པཎྜི་ཏ་500། སྡེ་སྣོད་འཛིན་པ་500་ལ་ཆོས་གསུངས། སློབ་མ་སྟོང་ཕྲག་བྱུང་། དེ་ནས་རྗེ་རིན་པོ་ཆེ་ཁོ་རང་སྡེ་པ་གཅིག་ནས་བཞུགས། ལོ་6། དེ་ནས་ས་སྐྱ་ལ་ཕེབས། རྗེ་བཙུན་རེད་མདའ་བ་མཇལ། ལྷོ་བྲག་ལ་ཕེབས། ནམ་མཁའ་རྒྱལ་མཚན་མཇལ། ཁོ་རང་ཚོ་གི་བླ་མ་བསྟེན་པ་རེད། བྲག་དགོན་ལ་ཕེབས། རྗེ་བཙུན་འཇམ་པའི་དབྱངས་སྐུ་མདུན་བཅར་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་དབུ་མ་ཐལ་འགྱུར་སྐོར་ཁྲིད་པ་རེད་བ། སྟོང་ཉིད་ལྟ་བ་སྐོར་ཁྲིད་དུས། རང་གོ་གི་འདུག་ཨེ་ལབ་རེད། རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དབྱངས་གོ་གི་མི་འདུག་མི་དགོས་ལགས་ཞུས་གནང་བ། མི་དགོས་ལགས། མི་དགོས་ལགས་ཟེར་ཞུས་པ་རེད། རྗེ་བཙུན་འཇམ་དབྱངས་ཁྱེད་རང་དོན་དག་དེ་འདྲ་མ་གོ་ན་ལྷོ་ཁ་འོ་ཆུང་ལུང་ལ་ཕེབས་ཤིག་གསུངས་པ་རེད། ཕྱག་འབུམ་སུམ་ཅུ་གསུང་བ། མཎྜལ་འབུམ་སུམ་ཅུ་གསུང་བ་འབུལ་ཤོག་འོ་ཆུང་ལུང་ཕེབས་ཟེར་འཇམ་དཔལ་ལུང་བསྟན། རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་དཔལ་ལུང་བསྟན་གསལ་པོ་ཞིབ་མོ་གནང་བ་རེད། རྗེ་རིན་པོ་འོ་ཆུང་ལུང་ཕེབས་ཐུགས་ཐག་བཅད་རེད། དགེ་ཕྲུག་བརྒྱད་དེ་ཁྲིད་ཟེར་འཇམ་དཔལ་ལུང་བསྟན་ཏེ་དབུ་མ་པ་དཔའ་བོ་རྡོ་རྗེ་འཇམ་དཔལ་མདུན་ལ་བཅར་བ་རེད། རྗེ་རིན་པོ་ཆེ་ཨེ་མ་ལ་འཐེན་ན་ཡོང་གི་མ་རེད། དཔེ་ཆ་མ་བལྟས་ན་ཡོང་གི་མ་རེད། མིའི་ཁ་བཏང་གི་རེད་ཞུ། རྗེ་བཙུན་འཇམ་དཔལ་གྱིས་རྗེ་བླ་མ་བསྟན་པ་སེམས་ཅན་ལ་ཕན་ཐོགས་རེད། ངེས་པར་དུ་ལྷོ་ཁ་ལ་ཕེབས་དགོས། དབུ་མ་པ་ན་ཁམས་ལ་འཐེན་ཞེས་གསུངས་བཀའ་གནང་བ་རེད། དབུ་མ་པ་མར་ཁམས་ལ་ཆོས་གསུང་བ་བཏང་བ་རེད། རྗེ་རིན་པོ་ཆེ་ལ་འོ་ཆུང་ལུང་ཚོ་ཕེབས་པ་རེད། མགར་སྟོང་ནས་ཕེབས། སྐྱོར་མོ་ལུང་ལ་ཕེབས། སྐྱོར་མོ་ལུང་ནས་ཕེབས། ལྷ་ས་གཙུག་ལག་ཁང་ནས་ཕེབས། གཙུག་ལག་ཁང་ནས་ཕེབས། སླེའུ་རྫོང་ལ་ཕེབས། སླེའུ་རྫོང་མཛོ་མོ་གི་རྗེ་བླ་མ་ཀོ་བ་ཀོ་ཀོ་ཁྲི་ནང་ནས་གདན་འདྲེན་ཞུས། ཡར་ཀླུང་གཙང་པོ་ཆུ་ཁ་ཐག་ལ་ཀོ་ངོ་ལ་ཆུ་འོ་ཀ་ཟེར་ལུང་པ་དེ་ཕེབས་བྱམས་ཏེ། དེ་ཕེབས་ཏེ་རྨོ་ལགས་ཤིག་ཐུག་རྨོ་ལགས་ཤིག་རྨོ་ལགས་ཟེར་ཧ་གོ་རེད་བ། ཨ་མ་ལོ་ལོ་ཞིག་གིས་མར་སྐྱ་ར་ཞོ་འོ་མ་འདི་འདྲ་འབུལ། རྗེ་རིན་པོ་ཆེ་རྟེན་འབྲེལ་འགྲིག་སོང་གསུངས། འདི་ས་ཆ་འདི་མིང་ལ་ག་རེ་ཟེར་རེད། རི་འདི་མིང་ལ་ག་རེ་ཟེར་རེད། རྗེ་རིན་པོ་ཆེ་བཀའ་འདྲི་ཞུ་བ་རེད། མ་དེ་སྤོས་པ་ལུང་བསྟན་ཅན་རེད། གནས་འདི་གའི་མིང་ལ་ཆུ་ཀླུང་ཟེར། རི་འདིའི་མིང་ལ་དུང་རི་ཟེར། མ་དེ་ལུང་བསྟན་ཅན་རེད། རྗེ་རིན་པོ་ཆེ་ཞལ་ནས་ཆོས་ཀྱི་ལུང་ན་དུང་གི་སྒྲ་སྒྲ་རྟེན་འབྲེལ་ཞེས་པ་འགྲིག་སོང་ཟེར་ག་སྨོན་ལམ་བརྒྱབ། མ་དེ་ཡལ་སོང་། སུ་རེད། རྣམ་སྤྲུལ་སྒྲོལ་མ་དཀར་མོའི་རྣམ་སྤྲུལ་ཡིན་ན་རེད། སྒྲོལ་མ་དཀར་མོའི་རྣམ་སྤྲུལ། འདི་རྩྭ་ཐང་ནས་ཕེབས་པ་རེད། རྩྭ་ཐང་དེ་ནས་ཕེབས་ཏེ་རི་ལུག་ཚོ་གཉིས་སྤུ་གུ་མང་པོ་ཞིག་ང་ཚོ་བླ་མ་ཕེབས་སོང་། རྗེ་རིན་པོ་ཆེ་གདན་འདྲེན་ཞུ་བ་རེད། གསོལ་བ་འབུལ་བ་རེད། གསོལ་བ་བཞེས་པ་རེད། མདང་སོང་སོང་ཐང་ལ་འགྲམ་པོ་ཆེ་ཟེར་མིང་བཏགས་པ་རེད། དེ་ནས་ཡར་ཕེབས་འོ་དེ་སྒྱུ་ཁུང་རང་བཞིན་བཞག་དེ་ནས་ཡར་ཕེབས་ནས་འོ་དེ་ན་བྲག་ཆེན་པོ་ཅིག་རེད། དེ་ག་སྟེང་ལ་ཕེབས་དུས་ཡེ་ཤེས་ཀྱི་མཁའ་འགྲོ་མ་ཐམས་ཅད་ཀྱིས་དགའ་ལས་ཀྱི་གླུ་ལེན་པ་དང་སྐྱིད་པའི་གི་བྲོ་འཁྲབ་པ་རེད། ལྷ་ཆེན་མོ་འུ་ཐུག་ཀུན་གྱི་གནས་དེ་ལྟ་བུ་གནས་བདག་བརྟན་མ་བྲག་ཆ་མས་གདན་འདྲེན་ཞུས། འོ་ཆུ་ཀླུང་ཕེབས། མེ་ཏོག་གི་ཆར་པ་བས་མཁའ་འགྲོ་གྲངས་མེད་ཀྱིས་གདན་འདྲེན་ཞུས་གནང་བ་ཡིན་ཟེར། རྗེ་རིན་པོ་ཆེ་དེ་ཕེབས་ཏེ་བཞུགས་ས་མི་འདུག་ཨ། བཞུགས་ས་མི་འདུག་ཀི་ཀི་གང་གི་བྲག་ཕུག་དེ་ཚོ་རེད། ལྷ་མ་ཡིན་མི་མ་ཡིན་ཞིག་གནང་རེད། ད་དེ་ནས་དགེ་སློང་ཅིག་ཚང་ལ་བཞུགས། འོ་ལ་རྗེ་རིན་པོ་ཆེ་ཚང་བཞུགས། བླ་མ་ཙོང་ཁ་པ། སྦུག་ལ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཚང་བཞུགས་དེ་རེད། ཁོ་ཚོ་འོ་ལ་འདི་གཉིས་རྩྭ་གི་གདན་དེ་ཞལ་ལག་བཞེས་ཀྱི་ཤུག་པ་གི་ཤོག་དྲིལ་བཞེས་ཚང་མ་བཞུགས་དེ་རེད། སྒྲུབ་པ་ཅན་བཞུགས་དེ་ཉི་མ་ལ་འོད་ཟེར་འཕྲོས་རེད། རྒྱབ་ལ་གོས་སྤུབས་པ་རེད། མཚན་མོ་ལ་མེ་འབར་བ་རེད། དེ་འདྲའི་རྟགས་མཚན་དེ་དེ་རྫོང་དཔོན་དེས་མཐོང་བ་རེད། བཀྲ་ཤིས་རྒྱལ་མཚན་གྱིས་ཨོ་ཉི་མ་ལ་འོད་ཟེར་འཕྲོས། རྒྱབ་ལ་གོས་སྤུབས། མཚན་མོ་ལ་མེ་འབར། རྟགས་མཚན་མ་སྟོན་དུ་ག་རེ་འདུག་མིག་ཅིག་ལྟ་ཞུ་གཡོག་པོ་བྱེད་ལ། ཁོ་ཅིག་ཁ་གཏད་ར་བཅར་ཉེན་མེད་འགྲོ་ས་ཏོག་ཙམ་ཞེད་པ་རེད། གཡོག་ཅིག་མིག་ལྟ་ག་བཏང་བ་རེད། གཞན་དག་གི་མི་འདུག་དགེ་སློང་གི་ཚང་ལ་བཞུགས་འདུག་གཡོག་གི་རྫོང་དཔོན་ལ་ལན་བྱེད་དུས་ཡུལ་དེའི་རྫོང་དཔོན་པ་བླ་མ་དེ་ཚོ་ཐ་མལ་གི་མི་མ་རེད། དེ་ཚོ་སངས་རྒྱས་རེད་ཤག་ཟེར་བྱས་རྫོང་དཔོན་གྱི་ལུང་པ་གི་མི་ཚང་མ་ཁྲིད། རྫོང་གི་མི་ཚང་མ་ཁྲིད། རྗེ་རིན་པོ་ཆེ་མཇལ་ཁ་ཕེབས་པ་རེད། རྫོང་དཔོན་གྱིས་རྗེ་རིན་པོ་ཆེ་མཇལ་རོ། རྗེ་བླ་མ་ལ་བཀའ་འདྲི་ཞུ་རེད་རྫོང་དཔོན་གྱིས། རང་ག་ནས་ཡིན་པ་རང་མིང་ལ་ག་རེ་ཟེར་དུས་ང་ཨ་མདོ་ནས་རེད། ངའི་མིང་ལ་ཨ་མདོ་སྣ་བོ་ཅིག་ཞུ་གི་ཡོད་ཟེར་སྒྲུབ་ཕུག་དེ་མཚང་ཞུ་དེ་རེད། རྫོང་དཔོན་དེ་ང་བ་རེད། དད་པ་བྱེད་པ་རེད། བླ་མ་རང་དེའི་རྒྱུ་རེད། རང་གི་སྦྱིན་བདག་ཅིག་མ་རེད། རྗེ་བླ་མས་གི་ཐུགས་རྗེ་ཆེ། ང་ལ་སྦྱིན་བདག་མི་དགོས། ཁྱེད་ཀྱིས་ང་ལ་སྦྱིན་བདག་བྱས་ན་ངའི་སྲིད་སྒྲིབ་པ་ལ་གནས་གི་མ་རེད། ངའི་སྒྲིབ་པ་ལ་མ་གནས་ན་རྗེ་བཙུན་འཇམ་པའི་དབྱངས་བཀང་གི་རེད། ང་ལ་མི་དགོས་གསུངས་བཀའ་ན་སྒྲུབ་ཕུག་དེ་མཚང་ཞུ་དུས་རྫོང་དཔོན་དེ་ཞེ་དྲག་ང་བ་རེད། དད་པ་བྱེད་པ་རེད། རང་དེའི་རྒྱུ་རུ་རང་གི་སྦྱིན་བདག་ཅིག་ཐུགས་རྗེ་ཆེ། ང་མི་དགོས་གསུངས་བཀའ་ན་དེ་ནས་བཞུགས་པ་རེད། རྫོང་དཔོན་ཞེ་པོ་ཅིག་ང་བ་རེད། གཞུག་གུ་རྗེ་རིན་པོ་ཐུགས་ཀྱིས་མ་བཟོད་རྫོང་དཔོན་ལ་བཀའ་འདྲི་ཞུ་རེད། ཨ་རོ་ཁྱོད་ག་ནས་ཁྱོད་མིང་ནས་ཅི་ཟེར་བ་རེད། རྫོང་དཔོན་གྱིས་ང་ཡུལ་དེ་གི་རྫོང་དཔོན་ཡིན། ངེད་ཀྱི་མིང་ལ་བཀྲ་ཤིས་རྒྱལ་མཚན། ངེད་ཀྱི་མིང་ལ་བཀྲ་ཤིས་ལྷུན་གྲུབ་ལབ་དགོས་ལ་རེད། ཨོ་རྗེ་རིན་པོ་ཆེས་ཏན་ཏན་འགྲིག་སོང་གསུངས་རེད། བཀྲ་ཤིས་རྒྱལ་མཚན་ཟེར་བ་དེ་བསྟན་པའི་རྒྱལ་མཚན་ཟེར་བ་ཏན་ཏན་བྱུང་། བཀྲ་ཤིས་ལྷུན་གྲུབ་ཟེར་བ་རང་གི་བསམ་པ་འདྲ་བ་ཏན་ཏན་བྱུང་། ང་རྗེ་རིན་པོ་ཆེ་བསྡད་ས་མི་དགོས། ཁྱེད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུལ་བ་དང་མཐུན་པའི་འདུལ་བའི་ལྷ་ཁང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མཆོད་པ་འབུལ་སའི་ལྷ་ཁང་། ཕྱི་རོལ་གྱི་མཚོ་དང་བསོད་ནམས་བསགས་སའི་ལྷ་ཁང་ཅིག་བཞེངས་ཤོག་གསུངས། ལྷ་ཁང་འདི་རྗེ་རིན་པོ་ཆེས་ཕྱག་བཏབ་པ་རེད། ཕར་ལ་གྲུ་བདུན་བྱས། མར་ལ་གྲུ་བདུན་བྱས། ཐོག་ཚད་ལ་གྲུ་18བྱས། གཡས་གཡོན་ལ་སྒེའུ་ཁུང་མེད་པ་ཐོག་ལ་སྒེའུ་ཁུང་ཡོད་རྒྱུ་ཅིག་བཞེངས་ཤོག་གསུངས། ལྷ་ཁང་འདི་རྗེ་རིན་པོ་ཆེས་ཕྱག་བཏབ། རྫོང་དཔོན་གྱིས་ཨ་ཕོ་ཅིག་ལྷ་ཁང་འདི་བཞེངས། རྗེ་ཙོང་ཁ་པ་ལ་འབུལ་དུས་རྗེ་བླ་མ་སྐུ་ངོ་ནི་མ་པའི་སྐུ་ངོ་དེ་བཞུགས་རེད། ཁ་མར་ལོག་བཞུགས་རེད། ཡི་དམ་རྡོ་རྗེ་འཇིགས་བྱེད་ལྷ་13དང་ཡི་དམ་གསང་བ་འདུས་པ་གི་ཞལ་གཟིགས་པ་རེད། རྫོང་དཔོན་ཡང་ཕེབས། དྲིན་ཆེན་རྩ་བའི་བླ་མ་རྟེན་ག་རེ་བཞེངས། དེ་འཇིགས་བྱེད་བཞེངས། དེ་གསང་བ་འདུས་པ་བཞེངས། དེ་ནས་ཨ་མདོ་བཞེངས། དེ་ལྷ་ས་བཞེངས། ཀླུ་མ་རྗེ་བཞེངས། ཡ་ཁ་ལ་ང་འདྲ་བོ་བཞེངས་སོང་། ང་འདྲ་མ་དོན་བྱེད་རྒྱུ་རེད། སྨོན་ལམ་ཆུ་འདྲ་ན་སྨོན་ལམ་འགྲོ་གི་ཡོད་སུ་འགྲོ། ལོ་630ཕྱིན་པའི་དགེ་ལུགས་པ་གནས་དང་པོ་རེད། རྗེ་ང་འདྲ་མའི་ཞོར་དེ་ལ་རྫོང་དཔོན་ཁོ་རང་གི་འདྲ་སྐུ་དེ་མཇལ་རྒྱུ་ཡོད་རེད། རྗེ་རིན་པོ་ཆེ་རང་གི་གཟིམ་ཆུང་རེད། ཆོས་འདུལ་བ་བྲིས་ས། ད་ཧ་གོ་སོང་ཨ། ལྷ་ཁང་གཅིག་ག་རེ་རེད་ཟེར་ན་གཅིག་དེ་རེད། ང་ཚོ་མཇལ་ཡ། ས་ཆེ་ཤོས་དེ། ད་གཅིག་ཕྱག་འབུལ་ས་དེ། གཅིག་མཎྜལ་འབུལ་ས་དེ། གཅིག་བཞུགས་ཁྲི་དེ། དེ་གང་དེ་སྒྲུབ་ཕུག་དེ་རེད། དེ་ཚོ་ཡག་པོ་བྱེད་རོགས་གནང་། འོ་དེ་འདྲ་རེད་དོ། རྟེན་གཙོ་རྗེ་རིན་པོ་ཆེ། གོང་མ་ཕྱག་བཏབ་མཁན་རྗེ་རིན་པོ་ཆེ། སྲུང་མ་དེ་སྐྱེས་བུ་གསུམ་གྱི་སྲུང་མ་ལ་དཔལ་ལྡན་ལྷ་མོ། རྟེན་གཙོ་དེ་རྗེ་རིན་པོ་ཆེ། གོང་མ་ཕྱག་བཏབ་མཁན་རྗེ་རིན་པོ་ཆེ་རེད། ད་དེ་ཚར་བ་ཡིན་ཅན། ད་དེའི་རྒྱབ་དེ་དབུ་མའི་ལྟ་བ་གཉིས་ནས་རྟེན་འབྲེལ་བསྟོད་པ་རྩོམ་ས་ནས་མཇལ་རྒྱུ་རེད། དང་པོ་ལྷ་ལྡན་མགོན་པོའི་མནལ་ལམ་དུ། འཕགས་པ་ཡབ་སྲས་ལྔ་ཡི་ཞལ་གཟིགས་བྱུང་། གཉིས་པ་བུདྡྷ་པཱ་ལ་རྟག་གཟིགས་ནས། ལྟ་བའི་གྲོང་ཁྱེར་སྤྱོད་པ་ཙོང་ཁ་པ། ཚོགས་མི་ཆེ་ཤོས་སོང་བ་འདི་གསུངས་རུང་བ། ལུགས་གཉིས་ལྟ་བ་གཉིས་རྟེན་འབྲེལ་བསྟོད་པ་རྩོམ་གནས་དེ་མཇལ་རྒྱུ་རེད། ཨ་མཆོད་ཉ། སངས་རྒྱས་ཀྱི་ཞལ་གཟིགས། མགོན་པོ་ཀླུ་སྒྲུབ། དཔལ་ལྡན་ཟླ་བ་གྲགས་པ། ཞི་བ་ལྷ། ཀླུ་ཡི་ཆོས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཞལ་གཟིགས། འཕགས་པ་ལྔ་གི་ཞལ་གཟིགས་གནས་དེ་མཇལ་རྒྱུ་རེད། ལྕགས་ར་བར་དུ་མཐོང་རྒྱུ་རེད། ཤོ་ལ་རྡོ་རྗེ་འཇིགས་བྱེད་ཡི་དམ་འཇིགས་བྱེད་ཀྱི་བསྙེན་པ་བཞུགས་ཚུལ་གནས་མཇལ་རྒྱུ་རེད། རྒྱན་དྲུག་མཆོག་གཉིས་རྒྱ་གར་དྲི་ཆེན་རྒྱལ་གྱི་ཞལ་གཟིགས་རེད། སློབ་མ་200ལ་ཆོས་གསུངས་གནས་དེ་མཇལ་རྒྱུ་རེད། དེ་ལ་གཤམ་དུ་ནས་འཛིན་དེ་ཡོད་རེད། རྗེ་རིན་པོ་ཆེ་ནས་སྔགས་རིམ་ཆེན་མོ་ཟེར་གྱི་བ་དཔེ་ཆ་རྩ་ཆེན་པོ་ཆེ། སྔགས་ཀྱི་སྔགས་ཕྱོགས་ནས་བྱས་ན་སྔགས་རིམ་ཆེན་མོ་རྩོམ་གནང་ས་གནས་དེ་མཇལ་རྒྱུ་རེད། སོ་ཐར་མདོ་གསུམ་དུ་བསྒྱུར་ཏེ་ལྷ་ཆེན་འོད་སྟོང་ཀུན་གྱི་ལ་དགེ་བསྙེན་སྡོམ་པ་གནང་ས་གནས། དེའི་རྒྱབ་དེ་མོ་ཐེག་ཆེན་གླིང་ཟེར་ཏེ་རྗེ་རིན་པོ་ཆེ་བདེ་མཆོག་པ་ནས་དུས་འཁོར་དབང་ཆེན་གནང་ས་གནས། དགུན་གྱི་ལམ་རིམ་ཚང་བཞུགས་གནས་དེ་ཡོད་རེད། བོད་ཀྱི་འོལ་ཁ་བསམ་གཏན་གླིང་གསང་བ་འདུས་པའི་གནས་མཇལ་རྒྱུ་རེད། ལྷ་32ཀྱི་ཞལ་གཟིགས་རིགས་ལྔ་གསལ་སྒྲོན་གསུངས་རེད། དབྱར་གནས་ཀྱི་ཞོར། ཕ་རི་ལ་ན་ཉི་མ་གླིང་དགོན་མཇལ་རྒྱུ་བཀྲ་ཤིས་རྡོ་ཁ་མ་ཡོད་རེད། གླིང་བཞི་དེ་དེ་རེད། ཉི་མ་གླིང་། བསམ་གཏན་གླིང་། མོ་ཐེག་ཆེན་གླིང་། བྱམས་པ་གླིང་། དེའི་རྗེས་བྱང་ཆུབ་གླིང་། དེའི་རྒྱབ་དེ་ཨོ་རྒྱན་གུ་རུ་རིན་པོ་ཆེའི་སྒྲུབ་ཕུག་ཡོད་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྒྲུབ་ཕུག་ཡོད་རེད། རྙིང་མའི་དྭགས་པོ་ལྷ་རྗེ་གི་སྒྲུབ་ཕུག་ཡོད་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོའི་སྒྲུབ་ཕུག་ཡོད་རེད། ང་ཚོ་རིན་པོ་ཆེ་སྐུ་གོང་མའི་སྒྲུབ་ཕུག་མཇལ་རྒྱུ་རེད། ཨོ་རྒྱན་གུ་རུ་རིན་པོ་ཆེའི་སྒྲུབ་ཕུག་ཟླ་བ་གཅིག་མཚམས་བཞུགས་གནང་བ་ཡིན་གསུངས་རེད་ཁོང་། ཞལ་མཇལ་ཡོད་རེད་བ། ཁོང་གི་ཞབས་ཀྱི་ཞལ་མཇལ། འདུག་སེ་ཡང་ནམ་མཁའ་ལ་བཞག་གནང་བ་འདུག་སེ་སྟེང་ན་ཡང་བྲག་གི་སྟེང་ན་ཡོད་འདུག་སེ་ཞབས་ཐུག་ལ་ཡང་བརྙ་གནང་བ་རེད་གསུངས། དྲི་རྟགས་སྟོན་བྱེད་ཅིང་འོ་འདི་ཞལ་མཇལ་དེ་ཚོ་སྦུག་ལ་མཇལ་རྒྱུ་བ་རེད། དེའི་རྒྱབ་དེ་འོལ་ཁ་ཆོས་བཟང་མཇལ་རྒྱུ་རེད། རྗེ་རིན་པོ་ཆེ་ཚེ་ཐར་ལྷོ་བྲག་ནམ་མཁའ་རྒྱལ་མཚན་ཞལ་གྱི་རྟ་མགྲིན་རང་བྱོན་མགོན་པོ་32མ་འཕོ་བ་དང་ཚེ་པད་མོ་དང་ཚེ་རྒྱབ་དང་ཚེ་མཇལ་རྒྱུ་བ་རེད། དེ་འདྲ་ཡོད་རེད། ད་དེ་འདྲ་རེད། ད་དེའི་དོན་དེའི་རྒྱབ་དེ་འཛིན་གྱི་དགོན་པ་མཇལ་རྒྱུ་རེད། འཛིན་གྱི་བྱམས་པ་ཞིག་གསུངས། དེའི་རྒྱབ་དེ་མོ་དེ་ཡོད་རེད། ག་རེ་རེད་ཟེར་ན། འདི་བྱམས་པ་སྒྲུབ་ཕུག་མཇལ་རྒྱུ་རེད། རྒྱལ་བ་བྱམས་པ་འཁྲུངས་ས་སྒྲུབ་ཕུག་ར་དཀར་པོ་ཅིག་ཁོ་རང་ནས་འོ་མ་འབུལ་བའི་ལོ་རྒྱུས་ཡོད་རེད། འོ་དེ་དེའི་སྦུག་དེ་ནས་ཡོད་རེད། དེ་འདྲ་རེད་དོ། ད་ངས་རྗེ་རིན་པོ་ཆེ་གི་སྒྲུབ་ཕུག་དེ་ངོ་སྤྲོད་ཅིག་ཞུ་དགོས། ཁྱེད་རང་ཚོ་དེ་ནས་ཡང་ངོ་སྤྲོད་ཞུ་དགོས། ཨ་ནི་ང་རང་ཚོ་གནས་བཤད་ཚ་བོ། ཁྱེད་རང་ཚོ་འདུག་བྱས་ད་རེད། དེ་མིན་ལ་དོང་རི་ཟེར་རི་དེ་དོང་ཁ་རང་བརྗོད་ཅེས་བརྗོད་དོ། རྗེ་རིན་པོ་ཆེ་གི་གཟིམ་ཆུང་ལོ་630ཕྱིན་པའི་དགེ་ལུགས་པ་གནས་དང་པོ་དེ་རེད། དགུ་ལ་རྗེ་རིན་པོ་ཆེ་སྐུ་རྡོ་ལ་སྐྱེས་ང་འདྲ་པོ་ཅིག་འཇིགས་བྱེད་གསང་བ་འདུས་པའི་ཞལ་ཟེར་རྗེ་རིན་པོ་ཆེའི་གཟིམ་ཆུང་། འོ་ད་རྗེ་རིན་པོ་ཆེའི་གཟིམ་ཆུང་འདི་ཕྱག་བཏབ་དགུང་ལོ་36ལ་ཕྱག་བཏབ་རེད། དེ་དུས་ང་རང་ཚོ་ཕྱི་ཡི་མཛད་པ་ཞིག་རེད་བ། འཛིན་གྱི་བྱམས་པ་ཞིག་རེད། གཉའ་ཆེན་མོ་རེད། ལྷ་ས་མོ་ལ་ལྟ་ཚུལ་དེ་ཚོ་ནང་གི་མཛད་པ་ཞིག་གདན་ས་ཞིག་དགའ་ལྡན་སེ་ར་འབྲས་སྤུངས་བཀྲ་ཤིས་ལྷུན་པོ་རེད་བ། དེ་ཚོ་ཕྱག་མ་བཏབ་གོང་ལ་གནས་འདིར་ཕྱག་བཏབ་རེད། ང་དེ་འདྲ་དགའ་ལྡན་དགོན་པ་ཆགས་ཡོད་མ་རེད། ད་དེ་དུས་དགའ་ལྡན་ཆགས་ཀྱི་རེད། དགའ་ལྡན་དགོན་པ་རྗེ་རིན་པོ་ཆེ་ཕྱག་བཏབ་དུས་དགུང་ལོ་ག་ཚོད་རེད། ཅེས་གསུངས་ན་ནི་ཁྱེད་རང་ཚོ། ང་ཚོ་ཚང་མ་ཚོ་རྗེ་བླ་མ་དད་པ་ཡོད་རེད་བ། ཆོས་ལུགས་ཚང་མ་དད་པ་ཡོད་རེད་བ། དེ་འདྲ་རེད། ང་རང་ཚོ་རྗེ་རིན་པོ་ཆེ་ཧང་སང་དགོས་ཀྱི་རེད་བ། ངས་ད་ནི་རྗེ་རིན་པོ་ཆེ་སྐྱེ་བ་ནི་ཁོ་ན་སྐྱེ་བ་གསུམ་བཞེས་པ་རེད་ཟེར་ངས་ནམ་རྒྱུན་བཤད་སོང་ང་། དེ་རེད། ད་ང་རང་ཚོ་རྗེ་རིན་པོ་ཆེ་སྐུ་ལས་ཞེ་དྲག་བསྐྱོན་པ་རེད་བ། རྗེ་རིན་པོ་ཆེ་གི་དགོན་པ་དགའ་ལྡན་དགོན་པ་ཕྱག་བཏབ་དུས་དགུང་ལོ་53ལ་ཕྱག་བཏབ་རེད། འབྲོང་འཇམ་དབྱངས་ཆོས་རྗེ་བློ་བཟང་ཚུལ་ཁྲིམས་རྣམ་རྒྱལ་གྱིས་གསུངས་པ་རེད། དགུང་ལོ་53་ཆགས་ཚར་ཡོད་སོང་རེད། འོ་བ་ཆུ་ལུང་དགོན་པ་ཆགས་དུས་དགུང་ལོ་36་ཆགས་ཚར་བ་རེད། ལོ་རྒྱུས་དེ་འདྲ་རེད་དོ། ད་ཁྱེད་རང་ཐུགས་ལ་བཞག་ན་ཨོ་དེ་རྗེ་བླ་མའི་གཟིམ་ཆུང་ཅན་ང་འདྲ་མ་བྲིས་ནས་ཡོད་རེད། གནས་བརྟན་རིན་ཆེན་རྒྱལ་མཚན་གནས་བརྟན་བཟང་སྐྱོང་རེད། ལྷ་ས་བ་ཞིག་རེད། ཧོར་དར་བ་རྣམ་རྒྱལ་ཟེར་དེ་རེད་དོ། རྗེ་རིན་པོ་ཆེ་འོ་ཆུ་ལུང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འབུམ་35་མཎྜལ་འབུམ་35་འབུལ་ཤོག་རྗེ་བཙུན་འཇམ་པའི་དབྱངས་ལུང་བསྟན་རེད་བ། ད་རྗེ་རིན་པོ་ཆེ་སྟོད་ལུང་སྒར་དུ་ལྷོ་འོ་ཆུ་ལུང་སུ་ཕེབས་རེད་བ། བྱས་ཙང་རྗེ་རིན་པོ་ཆེ་ལྷོ་འོ་ཆུ་ལུང་ལ་ཕེབས་དུས་རྗེ་རིན་པོ་ཆེ་མཎྜལ་འབུམ་35་འབུལ་རེད་བ། ད་དེ་ཡང་ཕྱག་འབུལ་ས་དེ་རེད། ཕྱག་འབུལ་སའི་གི་ཕྱག་རིང་དེ་དེ་རེད་དེ། དེ་རྗེ་རིན་པོ་ཆེའི་ཞལ་དཀྱིལ་རེད། དེ་གཡས་པ་དང་གཡོན་པ་ཞུ་གཉིས་ཞལ་དཀྱིལ། རྗེ་རིན་པོ་ཆེའི་ཞལ་དཀྱིལ་ཕྱག་རིང་དེ་རྗེ་རིན་པོ་ཆེའི་བྲང་ལ་བཞག་ནས་ཉིན་མཚན་ལྟོས་མེད་ཐོག་ནས་རྗེ་རིན་པོ་ཆེ་སྐུ་ཕྱག་འབུམ་35་འབུལ་རེད། ཞལ་ནས་ལྟུང་བཤགས་རྐྱང་རྐྱང་བསགས་ནས་གཉིས་པ་སྟོབས་བཞི་ལ་བརྟེན་ནས་རྗེ་བླ་མ་ཕྱག་འབུལ་དུས་བླ་མ་ཙོང་ཁ་པའི་ཕྱག་རྡོལ་རེད། དཔྲལ་མགོ་མར་རྡོལ་རེད། ཁྲག་རྣག་ཚང་མ་རྡོ་ལ་ཐིམ་པ་རེད། དེ་ལ་བརྟེན་ལ་བརྟེན་ཏེ་འཇིགས་བྱེད་གསང་འདུས་བདེ་མཆོག་དུས་འཁོར་ལྷ་མོ་མགོན་པོ་ཆོས་རྒྱལ་སྣང་གསལ་རང་བྱོན་ཆགས་པ་རེད། རྗེ་རིན་པོ་ཆེ་ཐུགས་ཀར་ཐུགས་ཀ་ཨ་གི་རང་བྱོན། ཨ་ཆེ་ཆུང་གཉིས་ཀྱི་རང་བྱོན། གནས་བརྟན་16་རང་བྱོན་ཆགས་པ་རེད་དོ། སེམས་ཅན་གྱི་དོན་མཛད་ལྷ་ཁང་ལ་ཕྱག་འབུལ། འབུམ་35་འབུལ་དུས་རྒྱལ་བ་ཙོང་ཁ་པ་ལ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ། དེ་བཞིན་གཤེགས་པ་སངས་རྒྱས་ཀླུ་དབང་གི་རྒྱལ་པོ་ནས་བརྩམས་པའི་ལྟུང་བཤགས་ལྷ་35འི་ཞེས་ཟེར་བ་རེད་དོ། སྐུ་བརྙན་དེ་རེད། སྨོན་ལམ་བཏོན་ན། སྟོན་པ་འདྲ་པོ་སྐུ་རྐྱང་རྐྱང་དེ་ཚོ་རེད་ད། ཉེ་ལམ་སྟོན་པ་ཆུང་བ་འདས་པའི་སངས་རྒྱས་35འི་དབུ་བཟུང་ད་ལྟ་སྐད་ཡིག་ལ་ཆ་འདོན་རེད། སྔོན་དུ་འདུག་པ་རྒྱུ་དུས་ཆེན་དཔལ་ལྡན་བླ་མའི་ཆོས་ལ་གསུང་བ་འདི་ཆུ་ལུང་དགོན་པ་ཐུགས་དམ་མཛད་པའི་དུས། སངས་རྒྱས་35འི་དབུ་བཟུང་དུ་ད་རང་སྐད་ཡིག་ལ་ཆ་འདོན་རེད། སྔོན་དུ་འདུག་པ་རྒྱུ་དུས་ཆོས་ཀྱི་དཔལ་ལྡན་བླ་མའི་ཆོས་ལ་གསུང་བ་འདི་གསུང་བ་རེད། ཨོ་འཇམ་མགོན་བླ་མ་གི་ཕྱག་འབུལ་དུས་ལྟུང་བཤགས་གི་ཞེས་ཟེར་གྱི་གོ་དེ་རེད་དོ། རྗེ་བླ་མའི་གི་ཕྱག་འབུལ་ནས་ལྟུང་བཤགས་གི་ཞེས་ཟེར་བ། དེ་བཞིན་གཤེགས་པ་ཟེར་དུས་འོ་དེ་ཀྱང་དེ་བཞིན་གཤེགས་པ། སྔོན་ཆད་ལ་དེ་བཞིན་གཤེགས་པ་ཡོད་མ་རེད། གཞུག་གུ་ལ་རྗེ་རིན་པོ་ཆེ་དེ་བཞིན་གཤེགས་པ་དེ་ཀྱང་། ཕྱི་རོལ་དུ་ཕྱག་ན་རྡོ་རྗེ་འོད་དཔག་མེད་སྒྲོལ་མ་གདུགས་དཀར་རྣམ་རྒྱལ་མ་རྒྱལ་བ་འཇམ་དཔལ་ཞེས་སུ་ཡོད་ཟེར་སྐུ་བརྙན་དེ་རེད། བྱས་ཙང་གསང་བའི་རྣམ་ཐར་ནང་ལོ་རྒྱུས་དེ་འདྲ་ཡོད་རེད། བླ་མའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། སྨན་གྱི་ལྷ་དང་མགྲིན་པ་འོད་དཔག་མེད། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེར། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། སྔོན་འགྲོའི་རྒྱུ་ནི་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམས་ཀྱི་ལྷ་མོ་འོད་ཟེར་ཅན་ཟེར་གྱི་རེད། བར་ཆད་སེལ་གྱི་གཙུག་ཏུ་གདུགས་དཀར་སོགས། ལྷག་པའི་ལྷ་རྣམས་ཡང་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཎྜལ་འབུལ་དུས་སངས་རྒྱས་ཀྱི་ཞེས་ཟེར་བའི་ལྷ་ཁང་དེ་རེད་དོ། སངས་རྒྱས་དངོས་པོའི་ཞེས་ཟེར་ཡོད་ཟེར་འདུག་རྗེ་རིན་པོ་ཆེ་སྐུ་ཕྲེང་གི་མཎྜལ་འབུལ་དུས་ལྷ་ཁང་ཡོད་རེད། ལྷ་ཁང་ཡོད་མ་རེད། ས་སྟོང་པ་ཡིན་ཟེར་འདུག་རྒྱལ་བ་སྐུ་ཕྲེང་དང་པོ་གི་ལྷ་ཁང་ཡང་བཞེངས་ཡོད། རྒྱལ་བ་སྐུ་ཕྲེང་དང་པོའི་བར་དུ་དེ་རེད། ཐང་ཆེན་སྤྱོད་པ་དགེ་འདུན་གྲུབ་པ་ཞུ། དགེ་འདུན་གྲུབ་པའི་རྩ་བའི་བླ་མ་རྗེ་ཙོང་ཁ་པ་རེད། རྗེ་རིན་པོ་ཆེ་དང་དགེ་འདུན་གྲུབ་པ་མཇལ་ས་ག་པར་རེད་ཟེར་ན། ཐང་ཆེན་སྤྱོད་པ་དགེ་འདུན་གྲུབ་པ་མཇལ་ས་འོན་བཀྲ་ཤིས་རྡོ་ཁ་ཟེར་ནས་དེ་ནས་རེད། རྗེ་རིན་པོ་ཆེ་དབུ་སྐྲ་ནས་བདུན་བཞག་པ་རེད། ཁྱེད་རང་ཚོ་རྗེས་མ་ཐུགས་ལ་བཞག་ད་བར་ཡིན་གཅིག་མིན་གཅིག་ཐེ་རོགས་གནང་། ང་དེ་འདྲ་རེད། རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་ཐང་ཆེན་སྤྱོད་པ་མཇལ་ས་ག་པར་རེད་ཟེར་ན། སེ་ར་ཆོས་སྡིངས་ནས་རེད། སེ་ར་ཆོས་སྡིངས་ག་ནས་རེད། དེ་དུས་སེ་ར་དགོན་པ་ཆགས་ཡོད་མ་རེད། ང་དེ་འདྲ་རེད། ད་ཁྱེད་རང་ཚོ་ཐུགས་ལ་བཞག་ལ། ཨོ་དེ་འདྲ་རེད། ང་རང་ཚོ་འོན་ལ་མ་ཆས་ན་འོན་རྟ་མགྲིན་ཞབས་དབང་ཞུ་ཡ་ཡོད་རེད་བ། ཨ་ནི་འོན་མཇལ། ང་དེ་འདྲ་ཐད་ན་འགྲིག་རེད། གསང་ཡིག་དང་འགྲོ་བ་ལ་ཕར་མཆོད་མཇལ་ཕེབས་ཡིན་ན་དང་པོ་འོན་ལ་ཕྱིན་བཀྲ་ཤིས་རྡོ་ཁ་མཇལ། ཨ་ནི་ཁ་ཐུག་གསང་ཡིག་ལ་ཐད། ཨ་ནི་ཆོས་པ་ཡ་མ་ནོ་དེ་ཚོ་ཡག་པོ་མཇལ། ཨ་ནི་དེ་གྲང་ཡང་ཚོ་རྫོང་དགོན་པ་དེ་ཚོ་ཡག་པོ་མཇལ། ཨ་ནི་ནས་ཚོ་ཡོང་ལྷོ་ཁ་རྩེད་ཐང་ལ་ཡོང་། ཨ་ནི་ཨ་མཆོད་ཉན་ཨ་ནི་མཇལ་ད་རེད་བ། ཡར་ལུང་རྟེན་གསུམ་གནས་གསུམ་ཕུག་གསུམ་ཟེར་ཡོད་རེད་བ། ཨོ་དེ་ཚོ་མཇལ་ན་ཡག་པོ་ཡོད་རེད། ཡར་ལུང་རྟེན་གསུམ་གནས་གསུམ་ཧ་གོ་ཡོད་པས། ཨ་དེ་འདྲ་རེད། ཕུག་གསུམ་ཇི་ལྟར་ཇི་ལྟར་ཧ་གོ་ཡོད་པས། ཕུག་གསུམ་ཤེལ་བྲག་ཕུག་བཻ་རོ་ཕུག་རས་ཆུང་ཕུག་དེ་རེད་བ། གནས་གསུམ་ག་རེ་རེད། རྒྱ་ཚ་ལྷ་ཁང་། ཁྲ་འབྲུག་སྒྲོལ་མ་ལྷ་ཁང་། རྩེད་ཐང་གཡས་ལྷ་ཁང་དེ་རེད་བ། ཨ་དེ་རེད། གནས་གསུམ་དེ་བྱས། རྟེན་གསུམ་དེ་རེད། རྟེན་གསུམ་དེ་ག་རེ་རེད་ཟེར་ན་རྟ་ཆེན་བུམ་པ། ཚེས་བཅུ་བུམ་པ། གུང་ཐང་བུམ་པ་རེད་བ། ཨ་དེ་ཚོ་བྱས། ཁྱེད་རང་ཚོ་མདོ་ཁམས་ནས་ཕེབས་པའི་དེ་ཚོ་ཡང་ན་རྟེན་གསུམ་དེ་གནས་གསུམ་དེ་ཕུག་གསུམ་དེ་བྱས། རྗེ་གུ་རུ་རིན་པོ་ཆེ་ཕེབས་པའི་གི་གནས་རེད་བ། ཨ་དེ་རེད། སངས་རྒྱས་རེད་བ། དེ་ཚོ་སངས་རྒྱས་དེ་འདྲའི་ནང་ཡོད་རེད་ད། དེ་ཚོ་བྱེད་དགོས་རེད། ཡང་ཡོད་མ་རེད། དགོན་པ་དུ་ཡག་པོ་མ་མཇལ་བའི་ཚེ་ཅིག་འདྲ་མ་འདྲ་ཤོད་ཅིག་གྲུབ་རེད། བྱེད་རྒྱུ་ཡོད་མ་རེད། དད་པ་གནང་དགོས། གཅིག་སྐྱིད་དུས་ཆོས་བྱེད་ཉན་སོང་། གཅིག་སྐྱིད་དུས་ལས་ཟེར་ཉན་སོང་ཞུ་དགོས། དེ་བྱེད་རྒྱུ་ཡོད་མ་རེད། བསམ་བློ་ཡག་པོ་འདུག་སྨོན་ལམ་འདོན་ལོ། ང་ཨ་མདོ་ནས་རེད། ངའི་མིང་ལ་ཨ་མདོ་སྣ་བོ་ཅིག་ཞུ་གི་ཡོད་གསུངས་སའི་བྲག་ཕུག་དེ་རེད། དེ་རྗེ་རིན་པོ་ཆེ་གི་གཟིམ་ཆུང་རེད། དེའི་སྐྲ་ལ་འོད་ཟེར་རྟ་རྔ་ཙམ་རྒྱུན་མ་ཆད་ཡོད་ཟེར་འདུག་ཐག་དེ་ཚོ་རྗེ་རིན་པོ་ཆེ་སློབ་མ་ཅིག་ཁོ་དར་བ་རྣམ་རྒྱལ་བྲག་ཕུག་རེད། མཆོད་རྟེན་དཀར་པོ་བྱང་ཆུབ་མཆོད་རྟེན་རྒྱབ་དེ་དར་བ་རྣམ་རྒྱལ་ཞལ་གྱི་ཕར་ཚུར་དེ་རྗེ་བླ་མ་སྟོད་མ་དང་ཟེར་མཇལ་རྒྱུ་ཡོད་རེད། རྒྱ་ཡུལ་ཅན་གྱི་བཞུགས་ཁྲི་དེ་རྗེ་བླ་མ་ཙོང་ཁ་པའི་བཞུགས་ཁྲི་རེད། ཕ་རི་དེ་ན་བཞུགས་ཁྲི་གཉིས་ཡོད་རེད། རྒྱ་ཡུལ་ཅན་བཞུགས་ཁྲི་དེ་རྗེ་བླ་མ་བཞུགས་ཁྲི་བྱས། བདག་ཆེན་ཟེར་ཏེ་བཞུགས་ཁྲི་བྱས་ན་ང་ཚོ་རྒན་རིན་པོ་ཆེའི་བཞུགས་ཁྲི་ཡོད་རེད། རྗེ་རིན་པོ་ཆེ་རྒྱུད་སྡེ་བཞི་གསུངས་རེད། འདི་གང་ལ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད། རྒྱུད་སྡེ་བཞིའི་ཁྲི་སྟེང་ལ་ཆོས་གསུང་རྒྱུ་དུས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་གསུངས་རེད། རྗེ་བླ་མ་གི་ཚེམས་གོང་འགྲོ་དང་སློབ་མ་གཞན་ལ་སྤྲད་མི་དགོས། མཁས་གྲུབ་རིན་པོ་ཆེ་སྤྲད་ཟེར་འཇམ་དབྱངས་ལུང་བསྟན་རེད། རྗེ་རིན་པོ་ཆེ་ཚེམས་གོང་མཁས་གྲུབ་རིན་པོ་ཆེ་སྤྲད་རེད། སྒྲུབ་པ་འོག་ལ་ཉི་མ་བདུན་མཆོད་པ་འབུལ་རེད། རེས་གཟའ་འཕེལ་གདུང་བྱུང་རེད། འཕེལ་གདུང་ཡར་ཁུར་ཤོག་ཟེར་བཀའ་གནང་ཁྲི་ལ་བགོ་བཤའ་བརྒྱབ་རེད། ད་ལྟ་ང་དཀའ་ལས་ཁག་གི་ཟེར་བཀའ་གནང་ཁྲི་སྟེང་ལ་བཞུགས་དུས་རིན་པོ་ཆེ་སོ་དེ་སྒྲུབ་ཕུག་ནས་དགའ་ལྡན་གདན་འདྲེན་ཞུས་རེད། ད་ལྟ་དགའ་ལྡན་ལ་མཇལ་རྒྱུ་རེད། རྗེ་རིན་པོ་ཆེ་ཚེམས་འབུལ་སའི་བཞུགས་ཁྲི་དེ་རེད། རྗེ་རིན་པོ་ཆེ་ཚེམས་ག་ནས་འཇམ་དབྱངས་སྐུ་ཐོག་ཁང་འཁྲུངས་རེད། དེ་མཁས་གྲུབ་རིན་པོ་ཆེ་སྤྲད་གནང་བ་རེད། རྗེ་རིན་པོ་ཆེ་སྤྲད་གནང་སའི་བཞུགས་ཁྲི་འདི་སྒང་ལ་རེད། སློབ་མ་མང་པོ་ང་ལ་སྤྲད་རོགས་ཁོ་ལ་སྤྲད་རོགས་ལབ་དུས་འགྲིག་མ་རེད། རྗེ་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་སྤྲད་དགོས་རེད་གསུངས་པ་རེད། འོ་དེ་གསུང་ས་དེ་སྒང་ལ་རེད། འདི་སྒང་གི་རྡོ་ཆེན་པོ་ཅིག་འདུག་བ། དེ་རྗེ་རིན་པོ་ཆེ་སྐུ་གཟུགས་རང་བཞུགས་རེད་གསུངས། དེ་ག་དེ་ལ་རྗེ་བླ་མ་ནུ་ཉལ་བཞུགས་དེ་རེད་གསུངས། དགའ་ལྡན་ཞིང་ཟེར་བ་རེད་གསུངས། ཡིད་དགའ་ཆོས་འཛིན་སངས་རྒྱས་ཞིང་ཁམས་དེ། ཞེས་གསུངས་ནས་རྗེ་རིན་པོ་ཆེ་ཧབ་ཏ་ག་ཚོད་བཞེངས་པ་རེད། དགའ་ལྡན་ཆགས་བསྡད་པ་རེད། དགའ་ལྡན་ཆགས་བསྡད་པའི་སྐུ་གཟུགས་རང་བཞུགས་རེད། སེན་མོ་སྤྲིན་ཨོཾ་ཨཱཿཧཱུྃ། ཕྱག་མཛུབ་སྤྲིན་ཨོཾ་མ་ཎི་པདྨེ་ཧཱུྃ། རྗེ་རིན་པོ་ཆེ་གི་ཞལ་གྱི་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་བཞུགས་ཁྲི། རྗེ་བླ་མ་ཁོ་རང་གི་དབུ་ཞྭ་བཞུགས་ས་མཇལ་རྒྱུ་བ་རེད། དེ་འདྲ་ཅིག་མ་དཔེར་ན་གླིང་སྐོར་རེད་ཤག་ཐུགས་ཆེན་ནོ། མཆོད་རྟེན་དཀར་པོ་བྱིན་ཅན་ཅིག་ཏུ་མཇལ་ཏེ་ཟླ་བ་ནང་བཞིན་མཇལ་ཏེ་ཕ་ཚོད་དུ་པདྨ་བཏང་ས་མཇལ་རྒྱུ་བ་རེད། པདྨ་བཏང་ས་ཧ་གོ་སོང་ཨ། དེ་འདྲ་རེད། ལུང་པ་འདི་མིང་ལ་འདི་ཆོས་ར་འོག་མ་གང་འདི་ཆོས་ར་གོང་མ་རེད། ད་རྗེ་རིན་པོ་ཆེ་བྲག་ཕུག་རྩ་ཆེན་པོ་ཅིག་འོད་གསལ་བྲག་ཕུག་ཟེར་རྒྱུ་རེད་ཟེར་དུས། བྲག་ཕུག་དེ་དེ་རེད་ད། ཨ་ཀོ། དེ་འདྲ་རེད། ཁྱེད་རང་ཚོ་ཁྱིམ་པ་དེ་ཚོ་ཡིན་ན་དེ་རེད་ཡག་པོ་བྱས། ང་རང་ཚོ་ཆོས་ལ་ཁོ་རང་ཚོ་ཡིན་ན་དེ་འདྲ་རེད། དེ་ཚོ་ཐུགས་སུ་ཡག་པོ་བྱས་གནང་རོགས་གནང་། རྗེ་རིན་པོ་ཆེའི་སྒྲུབ་བརྒྱུད་དེ་མི་གི་རེད་ཤག་ཨོ་དེ་ཨ་ནི་ཞལ་ནས་ད་རེད། ཕ་ཡུལ་ལ་འཁོད་སོང་ན་ཨ་ནི་ཡག་པོ་ཡོད་རེད། ཡང་ཇི་ལྟར་དེ་འདྲ་ཡིན་ན་སོ་སོའི་ཕ་མ་ལ་ཨ་ནི་གཙང་མ་ཡག་པོ་འཕྲོད། ཨ་ནི་ཆོས་དེ་ཚོ་འཁོད་སོང་ན་ཡག་པོ་ཡོད་རེད། སོ་སོའི་པ་ཕ་དང་ཨ་མ་ལ་སྤྲད་ན། ཅེས་ད་པ་ཕ་ཨ་མ་དེ་ཚོ་ལས་ཐུབ་ཀྱི་མ་རེད་བ། ཨ་ནི་གནས་ཀྱི་གནས་ས་དེ་འདྲ་འཁོད་ཡ་ནས་ཡག་ཙམ་ལབ་ཐུབ་བ་ནི་ཨ་ནི་ལེན་ན་འགྲིག་གི་རེད་བ། བཞུགས་ཁྲི་ག་ནས་མ་ལེན་པ་བྱས། ཨོ་ལབ་ཐུབ་བ་ནི་ལེན། དེ་ཕར་ཚུར་ཞོར་ཐུབ་བ་ནི་ལེན། ཅི་ཞོར་ཅི་ནས་བྲིས། ཨ་ནི་ཁོ་སོང་ན་ཡག་པོ་ཡོད་རེད། གནས་ས་དེ་ཚོ་ཕྱག་འཚལ་ན་འགྲིག་གི་རེད་བ། སྒོ་ལ་འཛུལ་བཞག་ན་འགྲིག་གི་རེད་བ། ཁྱད་པར་ཡོད་མ་རེད་བ། རྗེ་རིན་པོ་ཆེ་ཕྱག་འབུལ་སའི་གི་རྟེན། མཎྜལ་འབུལ་སའི་གི་རྡོ། འདི་ནང་ལོགས་རྟེན་འདུག་བ། དེ་ཚོ་པར་རྒྱབ། འདི་རྗེ་ང་འདྲ་མ་དེ་པར་རྒྱབ། ཨ་ནི་མ་ཕ་ཡུལ་ལས་སོང་ན་མི་ལ་མིག་བསྟན་ད་རེད། སོ་སོའི་ངོ་ཤེས་པ། སོ་སོའི་གྲོགས་མོ། སོ་སོའི་པ་ཕ་ཨ་མ། སོ་སོའི་རྒན་ཡུལ་དུ་མིག་བསྟན་ན་འགྲིག་རེད། ཨ་མ་ནི་མཇལ་བ་ཡིན་ན་ཁོང་ཚོ་སླེབས་མ་བསྟན་ན་གལ་ཆེ་བ་ཟེར་ལས་ཡོད་མ་རེད། ཨོ་གོ། ད་ཡག་པོ་བྱས་ལ། ཨ་ན་ད་ག་ཡིན། ཨ་ན། རྣམ་པར་རྒྱལ་བ་རྒྱལ་མཚན།